པའི་ཚེས་2། ངས་ལི་ཙང་ས་ནས་ལོ་ཁོང་ཆོས་དགའ་ལོ། ལོ་གསར་གྱི་ཉིན་མོ་འདི་ལ། ཨ་ནི་ཆེས་ཐོག་མར་གནས་བརྟན་སྲིད་མ་གོང་ས་སྐྱབས་མགོན་མཆོག་གི་སྐུ་པར་ཐུགས་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་བཞིན་གྱི་དེ་རིང་ལོ་གསར་འདི་དེ་ལ་ཕེབས་པའི་དམིགས་བསལ་སྐུ་མགྲོན་ཨེ་རི་སི་བདེ་སྲུང་ལས་ཁུངས་སྐུ་ངོ་ཚེ་བརྟན་མཆོག་དང་། དེ་བཞིན་བོད་རིགས་ཚོགས་པའི་སྐུ་ཚབ། ཨ་ནི་ཆོལ་ཁ་གསུམ་གྱི་ཆོལ་ཁ་གཉིས་སྐུ་ཚབ་དང་། ཨ་ནི་གཞོན་ནུ་ཚོགས་གཙོ། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ། དེ་བཞིན་གྱི་ཁོ་རང་ཚང་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ་རྣམ་པ། ལུང་ཚན་ཁག་གི་ཚོགས་གཙོ་དང་འབྲེལ་མཐུད་པ། ཨ་ནི་དམིགས་བསལ་གྱི་ཧྥ་རན་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་ཤེས་ཡོན་འགན་འཛིན་དང་དགེ་རྒན་རྣམ་པ། དེ་བཞིན་དེ་རིང་ལོ་གསར་མཛད་སྒོར་ཕེབས་པའི་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ལོ་གསར་དེའི་ཐོག་ལ་གཏམ་བཤད་བྱེད་ཡ་དང་དེ་འདྲའི་རྒྱུན་རིང་པོ་གང་མེད། དེ་རིང་ལོ་གསར་གྱི་ཉིན་མོ་ཅིག་འདུག་འཚམས་འདྲི་ཞུ་ཡ་འདི་རང་ཡིན། ཨ་ནི་དེ་དང་འབྲེལ་ནས་དེ་རིང་འདིར་ཕེབས་བསྡད་པའི་ཚང་མ། ཨ་ནི་ང་ཚོའི་ངོས་ནས་ཚང་མ་ལ་ང་ཚོའི་ངོས་ནས་ས་གནས་རྒྱུན་ལས་ངོས་ནས་ཅིག་གང་ག་རག་གི་བྱས་ནས་ལོ་གསར་འདིར་ཐོག་ལ་ཅིག་གྲ་སྒྲིག་བྱས་ཡོད། གང་ན་ཡིན་གྱི་གཞས་དང་ཞབས་བྲོ་ཙ་ཙ་གར། ཨ་ནི་འདྲ་མིན་སྣ་ཚོགས། ཨ་ནི་ད་ནང་གི་གཏམ་རྒྱུད་ལ་སོགས་པའི་ང་ཚོའི་ངོས་ནས་གྲ་སྒྲིག་བྱས་ཡོད། དེ་རྣམ་པ་ཚོ་གཙོ་བོ་ངོས་ནས་ད་རེས་ལོ་གསར་ལྟ་སྐོར་བྱས་ཟིན་འདི་ཞུ་ཡ་ཡིན། དེ་ནི་དམིགས་བསལ་དེ་ལ་ཤོད་པའི་གཅིག་ལ་དེ་རིང་ང་ཚོའི་སློབ་གྲྭ་དེ་གི་ཁྱབ་ཁོངས་འགན་འཁུར་མཁན་གྱི་འགན་འཛིན་ཁ་ཤས་ཀྱིས་སྐད་བཏང་ཡོད། ཡིན་ན་མཛད་སྒོ་འདི་གི་དུས་ཚོད་ཏག་ཏག་ཕེབས་ཐུབ་མི་འདུག་ཁོང་རྣམ་པ། ཨ་ནི་དུས་ཚོད་ངེས་མེད་ཅིག་ལ་ཨ་ནི་དེ་འགན་འཁུར་མཁན་ཧྥ་རན་སི་ཁོ་རང་ཡུལ་མི་དེ་ཚོ་སླེབས་ཡིན་ས་རེད། དེ་ཡིན་དུས་དུས་ཚོད་ལ་ཨ་ནི་རྣམ་པ་ཚོ་ཁོང་བཞག་རོགས་བྱེད་ཟེར་ནས་འདི་ཞུ་ཡ་དེ་ཡིན། དེ་ནས་མཐའ་མ་དེ་ལ་ཞུ་ཡ་ལ། ད་ནི་དེ་འདི་རེད། ང་ཚོ་ཁ་སང་དེ་སྔོན་ང་ཚོ་བོད་རིགས་ཚོགས་པའི་ཁྱབ་ཁོངས་ནས་མར་ཚོགས་པ་ཁག་དྲུག་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་བཏང་ཡོད་རེད། དེ་དམིགས་བསལ་གྱི་ཅིག་ཚོགས་པ་གཅིག་པོ་དང་ག་ཚོད་ཁྱབ་ཐུབ་ཡོད་མེད་ཤེས་ཀྱི་མི་འདུག་འདི་ང་ཚོ་གསུམ་བཅུའི་དུས་དྲན་ཐག་ཉེ་བོ་ཡིན་དུས། ཨ་ནི་གསུམ་བཅུའི་དུས་དྲན་གྱི་གསལ་བསྒྲགས་དེ་ད་རེས་ངས་དེ་ནས་མར་མི་མང་ངག་ཐོག་ཅིག་བཤད་བཞག་པ་ཡིན་ན། ཨ་ནི་ཕན་ཐོགས་ཆེན་པོ་ཡོད་བསམ་གྱི་འདུག་འདི་གའི་གསུམ་བཅུའི་10་དེ་ལ་ཨ་ནི་གསུམ་བཅུའི་དུས་དྲན་ཐོག་ཏུ་ཡོད་དུས། འདི་ཉིན་མོ་དེ་ལ་ཨ་ནི་མི་མང་རྣམ་པ་གང་མང་མང་མཉམ་ཞུགས་བྱེད་དགོས་པ་དང་དུས་ཚོད་འདི་དམ་འཛིན་བྱེད་དགོས་པ་ཧ་ཅང་གལ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཟེར་ན། ད་ཅི་ངོ་མ་བཤད་ན་འདྲ། ལྐོག་བཤད་ན་འདྲ། བདེན་པ་བཤད་ན་འདྲ། དྲང་པོ་བཤད་ན་འདྲ། ཆོལ་ཁ་གསུམ་མཉམ་རུབ་ཀྱི་ཐོག་ནས་རྒྱལ་ཁབ་དང་མི་རིགས་རྩ་དོན། ཨ་ནི་དེ་འདིར་ཐོག་ལ་ལས་འགུལ་ལོ་གཅིག་ནང་ནས་ཆེ་ཤོས། གཙང་ཤོས། ཡག་ཤོས་དེ་ཨ་ནི་ད་ནི་སྤྱི་ཟླ་གསུམ་པའི་ཚེས་10་ཉིན་མོ་དེ་ལ་ཡིན་དུས་རྣམ་པ་ཚོ་ཚང་མ་འདིའི་ཐོག་བཞག་ནས། ཨ་ནི་གང་མང་མང་མཉམ་ཞུགས་གནང་རོགས་གྱིས་ཟེར། དེ་ངས་ད་རིང་འདི་ནི་འགན་ཡོད་པ་ནང་བཞིན་ཨ་ནི་མར་གསལ་བསྒྲགས་དེ་མི་མང་ལ་ངག་ཐོག་བྱས་ཡོད། དེ་ན་ཡིག་ཐོག་ནས་ད་ནི་ང་ཚོ་ལུང་ཚན་ཁག་གི་ཚོགས་གཙོ་རྣམ་པ་རེད། དེ་བཞིན་གྱི་ད་ཧྥ་རན་སི་ལ་དེ་དྲ་རྒྱ་གི་ཚོགས་པ་ཁག་ཁ་ཤས་འདུག་དེ་ཚོ་ནང་ལ་ད་ནི་གསལ་བསྒྲགས་བྱས་ཚར། དེ་ན་དེ་ད་ད་རིང་ཡང་བསྐྱར་ངས་བྱེད་ཡ་དེ་གལ་ཆེན་པོ་ཡིན་དུས། དེ་བྱས་ནས་ཅིག་གལ་པོ་ཆེ་ནས་ནི་འདི་དམ་པའི་ཆོས་ཀྱི་རྒྱལ་ས་ཟེར་བ་ནང་བཞིན་འདི་མར་གསལ་བསྒྲགས་བྱས་ཡོད་ཀྱི་ཡོད། ཨ་ནི་ངས་སྐད་ཆ་བཤད་ཡ་དེ་འདི་རང་ལ་མཚམས་བཞག་བཞག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་གསར་ལ་ཐུགས་སྤྲོ་པོ་གནང་རོགས་གྱིས་ཟེར་བ་འདི་ཞུ་ཡ་ཡིན། ལགས་སོ། ཧེ་ལོ། དེ་ནས་མཛད་རིམ་བཞི་པ། སྐུ་མགྲོན་གཙོ་བོ་སྐུ་ཚབ་དོན་གཅོད་འབྲེལ་མཐུད་པ་སྐུ་ངོ་ཐུབ་བསྟན་ཆོས་རིག་མཆོག་ནས་གཞུང་འབྲེལ་ལས་དོན་དང་འབྲེལ་བའི་གསུང་བཤད་གནང་རྒྱུ། བོད་ཀྱི་གནམ་ལོ་གསར་ཚེས་ལ་ཡང་ཆིབས་བསྒྱུར་བསྐྱངས་པའི་ཐོག་མ་དེ་ང་ཚོ་གི་ལྷ་སྡེ་སྲིད་ཞིའི་མཐུན་འགྱུར་གོང་ས་སྐྱབས་མགོན་རྒྱལ་བ་ཐུགས་རྗེ་ཅན་གྱི་གཟིགས་པ་ཆེན་པོ་མཆོག་གི་སྐུ་པར་ཐུགས་སྨོན་ལམ་གྱི་ཐོག་ནས་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་ས་གནས་ཧྥ་རན་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་གསར་གྱི་དུས་སྟོན་ཐོག་ཆིབས་བསྒྱུར་བསྐྱངས་པའི་ང་རང་ཚོ་གི་ད་ བོད་རིགས་རྩ་དོན་གྱི་སྐུ་ཚབ། ད་ག་ནང་བཞིན་གྱི་ས་གནས་ཀྱི་ཆོལ་ཁ་གསུམ་གྱི་སྐུ་ཚབ་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། ཨ་ནི་ཆོས་བརྒྱུད་ས་གནས་ཆོས་བརྒྱུད་མདོ་སྟོད་ཀྱི་ཡོངས་འཛིན་ཁག་གི་སྐུ་ཚབ་དང་མི་མང་ཚང་མ་ལ་ཚང་མ་ངས་པེ་རིས་སྤྱི་འཐུས་ལས་ཁུངས་དང་ང་རང་སྒེར་ངོས་ནས་ལོ་གསར་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེའི་སྐབས་དེ་ཡང་པེ་རིས་སྤྱི་འཐུས་ལས་ཁུངས་ལ་ཡང་རྣམ་པ་ཚོ་ངོས་ནས་ཐུགས་རྗེ་ཆེ་གོ་སྐབས་རྒྱང་སྲིང་ཡ་ཟེར་ར་བའི་མི་དེ་ད་ནི་ལོ་གསར་སྐབས་ལ་ཡང་གོ་སྐབས་དེ་ཞུས་བྱས་ནས་ཆོལ་ཁ་གསུམ་ཀ་ལ་ཡང་ཚིག་གཅིག་གཉིས་ཞུ་ཡ་ལ་པེ་རིས་སྤྱི་འཐུས་ལས་ཁུངས་ནས་དུས་ཚོད་ཞིག་ཐོབ་བྱས་པ་ཅིག་ཟེར་ཞུ་གི་ཡོད། འདི་ད་ཐོག་མར་ཞུ་ཡ་དེ་གཙོ་བོ་གལ་ཆེ་ཤོས་དེ་ག་རེ་ཡིན་ན་ང་ཚོ་གི་ལོ་གསར་པ་ནང་ལ་ཡང་ཚོང་ལས་ཀྱི་དེ་ཁ་གི་སྲོལ་རྒྱུན་ཟེར་བ་ཡིན་ན་དེའི་དུས་ལ་ནིའུ་ཡར་ལབ་ན་ནིའུ་ཡར་ལ་རེ་ཛོ་ལུ་ཤན་གསར་པ་ག་རེ་ཞིག་ཡོད་ན་སོ་སོ་དེ་ཡི་བཟོ་གི་ཡོད་པ། དེ་ནང་བཞིན་ང་རང་ཚོ་བོད་པའི་གི་ལོ་གསར་ཟེར་བ་དང་ལོ་གསར་པ་ཟེར་བ་ལོ་གསར་པ་ནང་ལ་ངས་ཀྱི་ལོ་རྙིང་པ་ནང་ལ་ལས་ཀ་སྡུག་པ་ག་རེ་བྱས་རེད། སོ་སོ་གི་མ་རུང་བ་ག་རེ་བྱས་ཤག་དེ་ཚོ་ཕར་སྤངས་ནས་ལོ་གསར་པ་ནང་ལ་ལས་ཀའི་ཡག་གསར་པ་ག་རེ་བྱེད་དགོས་འདུག་ཟེར་སོ་སོ་དམ་བཅའ་བཞག་པ་མ་ཟད་རེད། ང་རང་ཚོ་ངོས་ནས་དེའི་སྐབས་ལ་ད་ལྟའི་ཕྱི་ཡི་རྒྱལ་ཁབ་ཁག་ལ་ཡང་ཕེབས་བསྡད་བྱས་ནས་ང་རང་ཚོ་ཕེབས་པ་མ་ཟད་ང་རང་ཚོ་ཕྱི་རྒྱལ་ལ་བཞུགས་མཁན་བོད་མི་དཀྱུས་མ་དང་མ་འདྲ་བ་ང་ཚོ་ག་རེ་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་མིའི་ལུང་པ་ལ་ཡང་ཅིག་སོ་སོའི་ལུང་པར་ཟ་ཡ་འཐུང་ཡ་མེད་པ་ཅིག་དཀའ་ངལ་འཕྲད་ནས་གནས་སྐབས་ཤིག་མ་ཡིན་པ་ཆབ་སྲིད་ཀྱི་དཀའ་ངལ་ཞིག་འཕྲད་ཀྱང་བསྡད་ནས་ཡོད་དེ། མ་འོངས་པ་ལ་ཡང་ང་རང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་ཆགས་བསྡད་ཡོད་དེ། ང་རང་ཚོ་ཕ་མ་མི་རྒན་པ་ཚོ་ཡིན་ན་རེད། གཞོན་པ་ཡིན་ན་ཚང་མས་འགན་འཁྱེར་དགོས་པའི་དང་པོ་དེ་ལོ་གསར་པ་ནང་ལ་སོ་སོ་གི་ཕྲུ་གུ་བུ་རྒྱུད་བྱས་པ་འདི་ཚོ་ལ་ཡང་གཙོ་བོ་ང་རང་ཚོ་གི་བདུན་ཚིགས་གཉིས་སྐྱབས་གནས་གོང་ས་མཆོག་གི་ལམ་སྟོན་གཞིར་བཟུང་གིས་མ་འོངས་སོན་རྩ་རྣམ་པ་ཚོ་མི་བཟང་པོ་ཅིག་དང་བོད་མི་ཡག་པོ་ཞིག་བོད་མི་མི་རབས་མ་འོངས་མི་རབས་འཛིན་ཐུབ་མཁན་དང་མ་འོངས་བོད་པའི་གི་མི་རབས་འཛིན་སྐྱོང་བྱེད་ཡ་ལ་ཡང་མི་བཟང་པོ་ཞིག་བཟོ་ཐུབ་ཡ་ལ་ང་ཚོ་ཐུགས་འགན་བཞེས་དགོས་ཡ་ཡིན། འདི་ལ་ཡང་ཚང་མས་ཀྱི་འབད་བརྩོན་གནང་ཡ་དང་དུས་ནས་དུས་སུ་ང་རང་ཚོ་གི་ལུས་ཅན་ཡིན་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གི་བཀའ་སློབ་ལམ་སྟོན་ཁག་ལ་ཡང་ཡང་སེ་ཡང་སེ་གི་སོ་སོའི་གི་ནང་མི་བུ་ཕྲུག་རེད། སོ་སོ་གི་གྲོགས་པོ་གྲོགས་མོ་རེད། སོ་སོ་གི་སྤུན་ཉེ་ཚོ་ལ་ཡང་ཕར་ཚུར་བགྲོ་གླེང་བྱེད་ཡ་དང་ཁོང་གི་བཀའ་དྲིན་རྗེས་དྲན་ཞུས་ནས་ཁོང་གི་བཀའ་དྲིན་བརྩི་སྲུང་བྱེད་ཡ་ལ་ཡང་ཚང་མས་ཀྱི་ཐུགས་ལ་བཅངས་ཡ་ལ་ཡང་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་བ་དེ་ཡིན། དེ་དང་མཉམ་དུ་ཁོང་གི་ཐུགས་ཀྱི་དམ་བཅའ་བཞིའི་སྐོར་ལ་ཡང་སོ་སོའི་གི་ནང་ཚོའི་བར་དུ་སོ་སོའི་གྲོགས་པོ་གྲོགས་མོ་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་ཡོད་དུས་ཕྱི་རྒྱལ་གྲོགས་པོ་ཚོ་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་དེའི་རྟག་ཏུ་ཡང་གསུངས་བསྡད་ཡ་གི་ཐུགས་ཀྱི་དམ་བཅའ་བཞིའི་སྐོར་ལ་ཡང་རྣམ་པ་ཚོ་གི་བར་དུ་ལམ་སྟོན་ཞུ་ཐུབ་པ་ཡིན་ན་ང་རང་ཚོ་གི་མི་ཚེ་དོན་དང་ལྡན་པ་ཞིག་ཡོང་གི་ཡོད་རེད་དྲན་གྱི་འདུག་དེ་ཐུགས་སྣང་གནང་རོགས་གནང་ཟེར་ཞུ་བ་ཡིན། གཉིས་པ་དེ་ང་རང་ཚོ་ད་རིག་གཞུང་སྲུང་སྐྱོབ་དེ་རེད། རྩ་བའི་ད་ང་རང་ཚོ་གི་དུས་རྟག་ཏུ་རིག་གཞུང་སྲུང་སྐྱོབ་སྐོར་ལ་ཡ་ཨ་ནི་ཆོལ་ཁ་གསུམ་ཀ་རེད། ད་ནང་བཞིན་གྱི་བོད་རིགས་ཚོགས་པ་གཙོ་བོ་བྱས་ནས་འགན་འཁྱེར་བྱས་ནས་ས་གནས་ས་ཐོག་ལ་ཡ་སོ་སོའི་སོ་སོ་གི་ཟློས་གར་ཚོགས་པ་བཙུགས་ཡ་རེད་ནས་རེད། གཟའ་མཇུག་ལྟ་བུ་ཚོགས་ཡ་ཡིན་ནས་རེད། མང་པོ་ཅིག་གནང་གི་ཡོད་རེད། འདི་གནང་ཡ་སྐབས་སུ་ཡ་ང་རང་ཚོ་གི་མ་འོངས་སོན་རྩ་ཚོ་ལ་སློབ་གསོ་ལམ་སྟོན་ཞིག་དགོས་ཏེ། བོད་ཆོལ་ཁ་གསུམ་དུ་གཅིག་སྒྲིལ་གྱི་ལུང་པ་གཅིག་དང་ང་རང་ཚོ་མི་རིགས་གཅིག་དང་ང་རང་ཚོ་སྤུན་ཀྱག་གཅིག་དང་མི་རིགས་གཅིག་གི་མི་རྒྱུད་ཡིན་པ་ཞིག་དང་ང་རང་ཚོ་གཅིག་སྒྲིལ་ཡིན་པ་ཅིག་དུས་རྟག་ཏུ་ཚང་མས་ཀྱི་སློབ་གསོ་ལམ་སྟོན་བྱེད་དགོས་ཧ་ལས་གལ་ཆེན་པོ་རེད། དེ་རེད་འདུག་དེ་ཡིན་དུས་ཐུགས་ལ་བཅངས་རོགས་གནང་ཞུ་ཡ་ཡིན། དེ་ནས་ཞུ་ཡ་གཅིག་ལ་ཡ་ད་མ་འོངས་པ་གཞོན་སྐྱེས་ཚོ་སྐོར་ནས་རྩ་བའི་ས་གནས་ལ་ཡ་ཚོགས་པ་མང་པོ་ཅིག་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ད་ནང་བཞིན་གྱི་བོད་དོན་ཞུ་གཏུག་ཚོགས་པ་རེད། གཞོན་ནུ་ཚོགས་པ་རེད། ཚོགས་པ་མང་པོ་ཅིག་ཡོད་རེད། ད་དུང་ལ་ཡང་ང་རང་ཚོ་གཞོན་སྐྱེས་རྣམ་པ་ཚོ་གིས་བོད་སྤྱི་པའི་གི་རྩ་དོན་ལ་ཡང་འགན་འཁྱེར་ཡ་དེ་ཁོང་རྣམ་པ་ཚོ་ཤུགས་སྐྱོ་བ་ནང་བཞིན་དེ་ལ་ཡང་ཕྱར་གྲུ་མཉམ་འདེགས་བྱེད་པའི་ཐོག་ནས་བོད་རིགས་གཞོན་སྐྱེས་ཤིག་ཡིན་པ་གཞིར་བཟུང་གིས་ཚོགས་པ་འདི་བརྒྱུད་ནས་ཡང་ལས་འགུལ་སྤེལ་གྱི་ཡིན་ནའི་རེད། དོ་བདག་སྒེར་ངོས་ནས་ལས་འགུལ་སྤེལ་གྱི་ཡིན་ནའི་རེད། ལས་འགུལ་གང་མང་སྤེལ་ཐུབ་ཡ་ལ་ཡང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཡིན་ཏེ་ང་རང་ཚོ་སོ་སོ་ལུང་ཚན་སོ་སོ་ལ་ཡང་གཞོན་སྐྱེས་མང་པོ་ཅིག་ཤེས་ཡོན་ཅན་རིག་གནས་རིག་གནས་མང་པོ་ཅིག་ཕེབས་ཀྱི་ཡོད་དུས་ཤེས་ཡོན་ཅན་རྣམ་པ་ཚོ་གིས་སོ་སོའི་རྣམ་དཔྱོད་དུ་བརྟེན་པའི་ཐོག་ནས་རྣམ་དཔྱོད་སྤེལ་ཡ་དང་རྣམ་དཔྱོད་སོ་སོ་གི་རྣམ་དཔྱོད་སྤེལ་ཐུབ་ཡ་ལ་ཡང་ཚོགས་པ་ཁག་ཡིན་ནའི་རེད། ང་རང་ཚོ་པེ་རིས་འབྲེལ་མཐུད་ལས་ཁུངས་ཡིན་ནའི་རེད། བོད་རིགས་ཚོགས་པ་ཡིན་ནའི་རེད། ཚོགས་སྡེ་ཁག་སུས་ཀྱིས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ན་ང་ཚོ་རྒྱབ་སྐྱོར་འདི་ལྟར་དུ་གནང་གི་རེད། ཡིན་ནའི་སོ་སོ་མདུན་ལ་ཐོན་བྱས་ང་ཚོ་ལ་ཡང་འཆར་གཞི་དེ་ཚོ་ལ་ཡང་ཞུ་བ་ཡིན་ན་ང་ཚོ་བོད་ཀྱི་ལས་འགུལ་སྤེལ་ཐུབ་ཡོད་དུས། གཞོན་སྐྱེས་རྣམ་དཔྱོད་ཡོད་མཁན་ཚོ་གིས་འདི་ཚོ་རིགས་དེ་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ང་ཚོ་འདིའི་རྟག་ཏུ་ཡང་ཨ་ནི་ཅིག་ཕྱི་རྒྱལ་ཁག་གི་སྡིངས་ཆ་ཁག་ལ་ཡང་གང་མང་མང་ཅིག་བོད་དོན་ཞུ་གཏུག་ལ་ཡང་གོམ་པ་སྤོ་ཐུབ་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དགོངས་པ་ཅིག་བཞེས་རོགས་གནང་ཞུ་ཡ་ཡིན། རྩ་བའི་ང་རང་ཚོ་པེ་རིས་འབྲེལ་མཐུད་ལས་ཁུངས་ཡིན་ནའི་རེད། ད་ནང་བཞིན་གྱི་ཚོགས་སྡེ་ཁག་གིས་ཚོང་ལས་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ཡང་པེ་རིས་འབྲེལ་མཐུད་ལས་ཁུངས་རྣམ་པ་ཚོ་མཁྱེན་བཞིན་པ་ཅིག་ལ་ཡང་པེ་རིས་འབྲེལ་མཐུད་ལས་ཁུངས་ནང་ལ་ཡང་ལས་བྱེད་མི་གཅིག་མ་གཏོགས་ཡོད་མ་རེད། དེ་ལས་བྱེད་མི་གཅིག་དེ་གིས་དུས་ནས་དུས་སུ་ཡང་དེ་གི་ལས་ཁུངས་ཀྱི་ལས་ཀ་བྱེད་ནས་མགོ་ཐོག་ནས་གཅིག་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་བོད་དོན་ཞུ་གཏུག་དང་འབྲེལ་བའི་གཞུང་འབྲེལ་གྱི་ཕར་མི་རིགས་མི་སྣ་ཐུག་དགོས་ཡ་ཚོ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་དེ་རིང་ལོ་བྱས་ན། ད་གཞུང་འབྲེལ་གྱི་ང་ཚོ་དེ་སླེབས་ཡོད་རེད། ཕ་གི་ལས་ཁུངས་སྒོ་རྒྱག་བྱས་ཡོད་རེད། དེ་ཁོ་དུས་ཚོད་ཀྱི་ལས་ཁུངས་ལ་མི་གཅིག་མ་གཏོགས་མེད་དེ་ཐབས་ཤེས་གང་མེད་པ་ཡིན་ཏེ་འདི་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་ལ་ཡ། དེ་ནས་དེ་དང་མཉམ་དུ་ང་ཚོ་ལས་ཁུངས་དང་འབྲེལ་བའི་གསལ་བསྒྲགས་བྱེད་དགོས་ཚུལ་ཁ་ཤས་ཤིག་ཡོད། དང་པོ་དེ་དཔྱ་ཁྲལ་ལག་དེབ་རེད། ང་རང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་དེ་བཙན་བྱོལ་ཡོད་དང་ང་ཚོ་སྐྱབས་བཅོལ་ནང་ནས་ཡུ་རོབ་ནས་ང་ཚོ་ཧྥ་རན་སི་ལ་གནས་སྡོད་ཀྱི་བོད་པ་ཚོ་ཡིན་པའི་ཆ་ནས་ཁྱོན་བསྡོམས་ང་རང་ཚོ་ཧྥ་རན་སི་དུས་དེབ་ལས་ཁུངས་ལ་ཡ་དེབ་སྐྱེལ་དེབ་སྐྱེལ་ཡོད་པ་མི་7000ཙམ་ཡོད་རེད། ཡིན་ན་དཔྱ་ཁྲལ་ལག་དེབ་སྤྲད་མཁན་ད་ལྟའི་དུས་ཚོད་ལ་ཡ་3800ལྷག་འདུག་འདི་ཡི་དེ་ཕྱེད་ཀ་ལྷག་ཅིག་ང་ཚོ་ད་དུང་ལ་ཡ་དཔྱ་ཁྲལ་ལག་དེབ་སྤྲད་ཀྱི་ཡོད་མ་རེད་ལ། ཡོད་བཞིན་པ་དང་དཔྱ་ཁྲལ་ལག་དེབ་ཡོད་བཞིན་པ་དེ་མི་7000མ་ཟིན་ཞིག་ཡོད་རེད། ཡིན་ནའི་དཔྱ་ཁྲལ་ལག་དེབ་དཔྱ་དངུལ་སྤྲད་མཁན་དེ་3800ཙམ་ད་དུང་ལ་ཡོད་མ་རེད། ད་ལོ་ང་ཚོ་གི་རེ་བ་ལ་འོས་བསྡུ་ཆགས་ཀྱི་འོས་བསྡུ་ཡིན་གྱི་མི་5000་6000ཞིག་སྤྲད་ག་སླེབས་རེད་ཅེས་རེ་བ་བྱས་པ་ཡིན། ཡིན་ནའི་ད་ལྟ་ལ་ཡ་3800ཙམ་ད་མི་འདུག་དེ་ང་རང་ཚང་མས་དགོངས་པ་བཞེས་ནས་སོ་སོ་ཡིན་ན་རེད། སོ་སོ་གི་བུ་ཕྲུག་ཡིན་ན་རེད། དཔྱ་ཁྲལ་ལག་དེབ་ཡོད་མཁན་ཚོ་ཡིན་ན་རེད། ཡོད་མཁན་རྣམ་པ་ཚོ་མེད་མཁན་ཚོ་ལ་ཡ་ལོ་གཅིག་ལ་ཡ་དཔྱ་ཁྲལ་ལག་དེབ་བྱུང་ན་ལས་ཀ་ཡོད་མཁན་ཕུལ་དུས་ལོ་གཅིག་ལ་སྒོར་མོ་90རེད། ལས་ཀ་མེད་མཁན་ཡིན་ཕུལ་བ་ཡིན་ན་སྒོར་མོ་40ཞིག་ཕུལ་ཡ་རེད་ལོ་གཅིག་ལ། རྩ་བའི་ནང་ལ་ཡ་མི་མང་ནང་མི་མང་པོ་ཡོད་ན་ཁག་ཡོད་ཀྱི་མ་རེད། ཡིན་ན་ཡང་དགོངས་པ་རྒྱ་ཆེན་པོ་བཞེས་པ་ཡིན་ན་སྒོར་མོ་40ཞིག་དང་ལོ་གཅིག་ལ་90ཞིག་ཞུ་ནི་ཕུལ་མ་ཐུབ་པའི་དང་སྤྲད་མ་ཐུབ་པའི་དེ་ནི་གལ་མ་རེད་ཤག་གལ་སྲིད་ང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་དོན་དུ་གཅིག་ཕུལ་བ་ཡིན་ན་མི་7000གི་དཔྱ་ཁྲལ་ལག་དེབ་སྒོར་མོ་40ཕུལ་ཐུབ་པ་ཡིན་ན་ཡང་མ་འོངས་པ་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་རེད། ང་རང་ཚོ་པེ་རི་སི་དུས་དེབ་ལས་ཁུངས་ལས་ཀ་བྱེད་ཕྱོགས་རེད། ད་ག་ནང་བཞིན་རེད། ང་རང་ཚོ་བྷ་ར་སེལ་དོན་གཅོད་ལས་ཁུངས་རེད། ཆ་ཚང་གི་ཡང་འགྲོ་གྲོན་ལ་འདི་ལ་ལྟ་བའི་ཕན་གྱི་ཡོད་དེ་རང་བཞིན་གྱིས་དབུས་བོད་མི་སྒྲིག་འཛུགས་ལ་ཡང་འགྲོ་གྲོན་ཆེན་པོ་ཞིག་དཀའ་ངལ་སེལ་ཐུབ་ཀྱི་ཡོད་རེད། འདི་ཡོད་དེ་ཚང་མས་ཀྱི་ཐུགས་ལ་བཅངས་པའི་ཐོག་ནས་དཔྱ་ཁྲལ་ལག་དེབ་དེ་དགོངས་པ་རྒྱ་ཆེན་པོ་བཞེས་པ་དང་སོ་སོ་གི་བོད་པའི་སྤྱི་པའི་གི་ལས་དོན་ཐོག་ལ་ཡང་གལ་ཆེ་མ་ཐུབ་པ་ཡིན་ན་ཡང་དཔྱ་ཁྲལ་ལག་དེབ་དེ་ནང་མི་གཅིག་ལ་མི་ཚང་ག་མི་གསུམ་བཞི་གཉིས་ག་ཚོད་ཡོད་ན་འདི་ངེས་པར་དུ་འབུལ་ཐུབ་ཡ་ལ་ཡང་ཚང་མས་ཀྱི་ཐུགས་ལ་བཅངས་རོགས་གནང་། འདི་འབུལ་དགོས་ཡ་ཡང་གལ་ཆེན་པོ་རེད། སོ་སོ་ངོས་ནས་བོད་སྤྱི་པའི་དོན་དག་འདི་ཕུལ་བ་ཡིན་ན་སོ་སོ་ལ་སེམས་ལ་ཡང་བདེ་བ་ཞིག་ཡོང་། ཨ་བོད་པ་ཞིག་རེད། བོད་པ་ཡིན་པའི་ངོ་བོ་ཐོག་ནས་ངས་བོད་ལ་ཡང་དབུས་བོད་མི་སྒྲིག་འཛུགས་ལ་ཡང་དཔྱ་ཁྲལ་འདི་སོ་སོ་དང་བླངས་ངང་ནས་ཕུལ་གྱི་ཡོད་ད། དེ་སོ་སོ་ངོས་ནས་སྤོབས་པ་བྱས་ནས་པེ་རི་སི་དུས་དེབ་ལས་ཁུངས་ལ་སླེབས་པ་ཡིན་ན་ཡང་སོ་སོ་གི་སྤོབས་པ་ཆེན་པོ་ཐོག་ནས་ང་དཔྱ་ཁྲལ་འདི་ཕུལ་གྱི་ཡོད། ང་ལ་མཐུན་རྐྱེན་འདི་དགོས་ཀྱི་ཡོད། ང་ལ་རོགས་པ་འདི་བྱེད་དགོས་ཀྱི་ཡོད་ཟེར་ནས་སྤོབས་པ་ཆེན་པོ་བྱས་ནས་ཞུ་ཐུབ་ཀྱི་ཡོད་རེད། འདི་མ་གཏོགས་པེ་རི་སི་དུས་དེབ་ལས་ཁུངས་ནས་མཚམས་མཚམས་རོགས་པ་དགོས་འདུག་ཟེར་ནས་ཕུལ་གྱི་འདུག་ཡིན་ནའི་དཔྱ་ཁྲལ་ལག་དེབ་ཡོད་ལབ་ནས་མགོ་ཕུར་ཕུར་བཏང་ནས་བསྡད་ཀྱི་འདུག་མེད་ཟེར་ནས། དེའི་སྐབས་སུ་ང་ཚོས་སྐད་བྱེད་མཁན་རང་མི་འདུག་རོགས་པ་བྱེད་མཁན་ཁྲོད་ལ་ཡང་ཁོ་དཔྱ་ཁྲལ་ལག་དེབ་མེད་ནས་བྱེད་ཡ་རང་ཡོད་མ་རེད། དཔེར་ན། ང་རང་ཚོ་གི་སྐབས་ཀྱི་དེ་ལ་ཡང་བཙན་བྱོལ་ལ་ཕེབས་ཀྱི་མང་པོ་ཅིག་འབྲེལ་བ་རྒྱ་གར་ལ་ཆགས་ཀྱི་ཡོད། རྒྱ་གར་ལ་ཕར་གུང་སེང་ཕེབས་དགོས་ཀྱི་ཡོད། ག་དུས་ནས་ཡང་སེ་ཡང་སེ་འགྲོ་དགོས་ཀྱི་ཡོད་རེད། རྒྱ་གར་ལ་ཡང་ཛ་དྲག་གི་དཀའ་ངལ་དེ་འདྲ་ཕེབས་དགོས་ཀྱི་ཡོད་རེད། འདི་ལ་ཡང་པེ་རི་སི་དུས་དེབ་ལས་ཁུངས་ནས་ཛ་དྲག་དཀའ་ངལ་ཆགས་པ་སུ་ཐོངས་མཆན་རག་ཡ་ལ་ཡང་རྒྱབ་གཉེར་ནས་ང་ཚོ་སྤྲད་ཐུབ་ཀྱི་ཡོད་རེད། ང་ཚོ་རྒྱབ་གཉེར་སྤྲད་ཡ་སྐབས་སུ་ལ་ཡང་དཔྱ་ཁྲལ་ལག་དེབ་དཔྱ་ཁྲལ་སྤྲད་མེད་ན་རྒྱབ་གཉེར་སྤྲད་ཆོག་གི་ཡོད་མ་རེད། འགྲོ་སྟངས་བྱས་ནས་རྩ་བ་འགྲིག་གི་ཡོད་མ་རེད། འདི་ཡིན་ན་ཁྱེད་རང་ངས་རྒྱབ་གཉེར་དུ་སྤྲད་འོང་། དཔྱ་ཁྲལ་ལག་དེབ་ཁྱེར་ཞིག་ལ་ནི་དཔྱ་ཁྲལ་ལག་དེབ་ལོ་5་10འདི་ནི་མ་སྤྲད་ཡོད་པའི་ཤ་སྟག་ཡིན་འདུག་ཤུགས་ཆེ་བའི་ནི་ཡིན་འདུག་ཨ་ནི་ངས་ཀྱི་ད་ལྟ་རང་རྒྱབ་གཉེར་སྤྲད་འོང་ཡང་དཔྱ་ཁྲལ་ལག་དེབ་སྔོན་དུ་སྤྲད་དགོས་ལ་ནི་ཁག་པོ་འདུག་འདུག་ཕ་གིར་རྒྱ་གར་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ན་ད་དཔྱ་ཁྲལ་ལག་དེབ་སྤྲད་མེད་དེ་ལོ་10བ་དཔྱ་ཁྲལ་ལག་དེབ་བསྡུ་འོང་དེ། ཡང་གོང་ཁོ་ལ་ཡང་གོ་ལ་དེ་ད་བ་གུ་ལ་དཀའ་ངལ་དེ་འཕྲད་ཀྱི་རེད་བ། ཡིན་ན་ཡང་ཁོ་ཁ་ལུང་མཁན་མེད་དེ། ཛ་དྲག་ག་འདིའི་སྐབས་སུ་ཡང་དཔྱ་ཁྲལ་ལག་དེབ་བསྡུ་འོང་དེ་ཡོང་གི་འདུག་བ། འདིའི་སྐབས་སུ་ལ་ནི་ད་ཡིན་ན་ཡིན་ན་ལམ་སང་སྤྲད་ཀྱི་འདུག་བ། དེ་ནས་སྤྲད་མ་དགོས་བྱས་ནས་ལོ་ལོ་ཏག་ཏག་ཞིག་སྤྲད་པ་རོགས་གནང་ཟེར་ཞུ་བ་ཡིན། དེ་ནས་རྒྱ་གར་ལ་འགྲོ་བའི་ཐོངས་མཆན་གྱི་སྐོར་ལ་ཡང་དཀའ་ངལ་རིམ་པ་འཕྲད་པའི་ལོ་གསར་ཁ་མང་ན་ནིང་གཞེས་ནིང་མང་པོ་ཞིག་དཀའ་ངལ་འཕྲད་དེ་ད་ལོ་ལོ་རྒྱུན་ཏེ་དཀའ་ངལ་དེ་སེལ་ཡོད་དྲན་གྱི་འདུག་བ། ཡིན་ན་མི་ཁ་ཤས་ཀྱིས་ད་དུང་ལ་ལས་ཁུངས་ལ་ཡང་མིང་མེད་ཀྱོག་ཐེ་གོ་མེད་ཡི་གེ་དེ་ནི་བཏང་བསྡད་འདུག་ང་ལོ་གཅིག་རིང་ལ་དཔྱ་ཁྲལ་ལག་དེབ་སྤྲད་མེད། པེ་རི་སི་དུས་དེབ་ལས་ཁུངས་ཀྱིས་ཐོངས་མཆན་ལ་ཡང་རོགས་པ་བྱེད་མ་སོང་། ཐོངས་མཆན་ཟླ་བ་གསུམ་བཞི་རག་མ་སོང་ལབ་ནས་ཤེས་ངེས་འདུག་ཡི་གེ་གཏོང་མཁན་དེ་གཅིག་གཉིས་ཅིག་བྱུང་སོང་། ཡིན་ན་རྣམ་པ་ཚོ་ལ་ཞུ་ཡ་ལ་ཡ། གལ་སྲིད་ཐོངས་མཆན་ཛ་དྲག་ཡིན་པ་དེ་ལ་དཀའ་ངལ་འཕྲད་ཀྱི་ཡིན་ན་པེ་རི་སི་དུས་དེབ་ལས་ཁུངས་ལ་ཡིན་ན་དཔྱ་ཁྲལ་ལག་དེབ་དང་ཡིག་ཆ་ཏག་ཏག་ཡིན་ན་ང་ཚོ་གིས་བརྒྱ་ཆ་100ནས་རྒྱབ་གཉེར་སྤྲད་ཀྱི་ཡོད་ཞུ་ཡ་ཡིན། དེ་ཞུ་བོ་ཅིག་ཛ་དྲག་ཡིན་ན་སོང་ཞུ་གི་འདུག་ཐོངས་མཆན་ཞུ་ནས་དགོང་དག་ཐོངས་མཆན་རག་ཡ་དེ་འདྲ་ཡོང་གི་རེད། དེ་ང་ཚོ་གིས་བྱེད་ཐུབ་རེད། ཡིན་ན་ཛ་དྲག་དེ་ངོ་མ་དགོས་མ་གཏོགས་ཛ་དྲག་རྫུན་མ་ཤེས་པ་ཡིན་ན་འདིའི་དཀའ་ངལ་འཕྲད་ཀྱི་ཁ་ཤས་ཀྱིས་རྫུན་མ་ཤེས་མཁན་དེ་འདྲ་ཡོང་སོང་། འདི་ཡོད་ཅིང་ང་ཚོ་གི་ཞུ་བོ་རྒྱབ་གཉེར་བྱས་པ་དེ་ཕ་གི་ལ་ཛ་དྲག་དེ་རྫུན་མ་བྱས། ཨ་ནི་དེ་ལས་ཁུངས་ལ་ཡ་དེ་ངོ་ཚ་བོ་ཆགས་ཡ་དེ་ཡོང་གི་འདུག་བ། དེ་ཚོ་མ་ཡོང་ཡ་ལ་ཡ་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་། རྣམ་པ་ཚོ་དངོས་ཡོད་ཀྱི་ཐོངས་མཆན་རག་ཡ་ལ་དཀའ་ངལ་ཡོང་བ་ཡིན་ན་ང་ཚོ་ལས་ཁུངས་ལ་ག་དུས་ཕེབས་པ་ཡིན་ན་ང་ཚོ་རོགས་པ་དུས་ནས་དུས་བྱེད་ཀྱི་ཡོད་ཟེར་ནས་ཞུ་བའི་གཅིག་དེ་ཡིན། དེ་ནས་དཔྱ་ཁྲལ་ལག་དེབ་ སྐོར་འདི་ངས་ཞུ་བ་ནང་བཞིན་རེད། ད་གི་དཔྱ་ཁྲལ་ལག་དེབ་དང་རྙིང་པ་ཡིན་ན་ལས་ཁུངས་ལ་ཡོང་ལས་ཁུངས་ནས་བཟོ་གི་ཡོད་རེད། བཟོ་བཅོས་རྒྱག་ཡ་ག་རེ་ཡིན་ནའི། ཡིན་ན་ད་ལྟའི་དུས་ཚོད་ལ་ཡ་ད་འདི་འགྱུར་བ་འགྲོ་བའི་ཐོག་ནས་ཆ་ཚང་ཅིག་ཨོན་ལན་བྱེད་དགོས་ཀྱི་ཡོད་རེད། དོ་བདག་སོ་སོ་གིས་བྱེད་དགོས་ཀྱི་ཡོད་རེད། འདི་ཝེབ་སའིཊ་thegreenbook.tibet.net ལ་ཡ་སོ་སོ་འགྲོ་བྱས་ནས་སོ་སོ་གིས་དེ་ལ་ཡ་ཕོམ་ཤོག་ཅིག་རྒྱག་ཕོམ་ཤོག་རྒྱག་ཚར་བ་དང་དེ་པི་རིན་ཊི་བྱས། ཨ་ནི་ང་ཚོ་ལས་ཁུངས་ལ་འཁྱེར་ཡོང་རེད། ལས་ཁུངས་ནས་དེ་ལ་ཡ་དག་མཆན་དེ་ཚོ་བཀོད། གྱོང་གུན་དེ་བཀོད། ཨ་ནི་གཞི་ནས་བསྐྱར་དུ་ཡ་དེ་ངོ་དེབ་ལ་ཡ་ག་ས་དེ་ཁོ་རང་གི་ཝེབ་སའིཊ་ད་རང་ལ་ཡ་བླུགས་བྱས་ནས་ཨ་ནི་དཔྱ་ཁྲལ་ལག་དེབ་ཟླ་བ་གཉིས་གསུམ་རྗེས་ལ་མར་སླེབས་ཡོང་གི་རེད། ཡིན་ན་ཡང་ད་རྣམ་པ་ཚོ་གིས་དུས་ཚོད་ལ་ཡ་ཨ་ནི་བལྟས་པ་ཡིན་ན་དཔལ་འབྱོར་ལས་ཁུངས་ཀྱི་ཝེབ་སའིཊ་ད་རང་ལ་ཡ་ཁོ་རང་གི་ཆུ་ཚོད་ཕྱེད་ཀ་ཙམ་བསླབ་ཀྱི་འདུག་འདི་ཡིན་དུས་ཚོད་ཐུབ་ན་རང་རང་སེམས་ཞུ་བ་ཡིན། འདི་ཡིན་དུས་འདི་ཡི་དཔྱ་ཁྲལ་ལག་དེབ་གསར་པ་འགྱུར་བ་བཏང་ཡིན་ན་རེད། གསར་པ་བཟོ་ཡིན་ན་རེད། བོར་བརླག་ཡིན་ན་རེད། ཨ་ནི་ག་རེ་བྱུང་ན་ཡང་དེ་ལས་བྱས་ཡོད་རེད་ཟེར་ནས་ཞུ་བ་ཡིན། ད་ལྟ་ལ་ང་ཚོ་ལས་ཁུངས་ལ་དཔྱ་ཁྲལ་ལག་དེབ་བཟོས་བྱས་ནས་ལེན་ག་མ་ཡོང་མཁན་མང་པོ་ཞིག་ལྷག་གི་ཡོད། དེ་ཚོ་སོ་སོས་བཟོ་རྒྱུ་ལས་ཁུངས་ལ་སྤྲད་ནས་ལེན་ག་དེ་ངེས་པར་དུ་ཕེབས་རོགས་གནང་ཟེར་ནས་ཞུ་བ་ཡིན། དེ་ནས་ད་ལྟའི་ཞུ་ཡ་ལ་ཡ་རིག་གནས་ཀྱི་ད་ང་ཚོ་ལས་འགུལ་མང་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ང་ཚོ་གི་ཕྱི་ཟླ་ལྔ་པ་སོང་ལོ་ལ་ཡ་བོད་གཞུང་ཟློས་གར་དེ་ལ་ཡ་པེ་རི་སི་ལ་སླེབས་ཀྱི་རེད། དེ་དང་མཉམ་དུ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་གློག་བརྙན་དེ་ཡང་བསྐྱར་ཅིག་ཕྱི་ཟླ་ལྔ་པ་ནང་ལ་ཡ་སྤེལ་ཡ་གི་གོ་སྒྲིག་ཞུ་གི་ཡོད། དེ་ནས་རིམ་པས་ཀྱི་ཕྱི་ཟླ་དྲུག་པ་ནང་ལ་ཡ་བོད་ཀྱི་དུས་སྟོན་ཧི་མ་ལ་ཡ། བོད་ཀྱི་རིག་གཞུང་དང་ཧི་མ་ལ་ཡ་དུས་སྟོན་དེ་དྲུག་པའི་གི་ཏ་རིག་12 13 14་ཉི་མ་གསུམ་རིང་ལ་དེ་གཏན་འཁེལ་གནང་ཡོད་རེད། དེ་ཚོ་ཡིན་དུས་དེ་ཚོ་ལ་ཡང་རིམ་པས་ང་ཚོ་གསལ་བསྒྲགས་དེ་ཚོ་བཏང་གནང་གི་རེད། དེ་ད་ལོ་དེ་འབོད་སྐུལ་ཞུ་ཡ་གཅིག་ལ་ཡང་ཡིག་ཐོག་ནས་ངས་འབོད་སྐུལ་ཞུ་གི་ཡོད། མ་འོངས་རྣམ་པ་ཚོ་ལ་ཡང་ཞུ་ཡ་གཅིག་ལ་ཡང་བོད་ཀྱི་དུས་སྟོན་དང་བོད་ཀྱི་རིག་གཞུང་དང་ཧི་མ་ལ་ཡ་དུས་སྟོན་སྐབས་སུ་ལ་ཡང་ང་ཚོའི་ངོས་ལ་ཡང་ས་གནས་གཞུང་གིས་ཕྱི་ལོགས་ལ་ཡང་ཀ་ཟུ་ཀིའི་གཏོང་མཁན་དེ་ཚོ་ལ་ཡང་ཁྱེད་རང་ཚོ་གཟབ་གཟབ་བྱེད་མ་གཏོགས་ཁྱེད་རང་ཚོ་ལ་བཀའ་འཁྲོལ་སྤྲད་ཀྱི་མེད་གསུང་གི་འདུག་འདི་ཡིན་དུས་ང་ཚོ་གིས་བསྐྱར་དུ་འདི་འབོད་སྐུལ་ཞུ་གི་ཡོད། གོ་སྐབས་འདི་བརྒྱུད་ནས་རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་བོད་ཀྱི་རིག་གཞུང་དང་ཧི་མ་ལ་ཡའི་དུས་སྟོན་དེ་མུ་མཐུད་ནས་དགོས་ཀྱི་ཡོད་ན། ཕྱི་ལོགས་ལ་ཡང་འདྲ་མི་འདྲ་གཏོང་མཁན་དེ་མེད་པ་ཅིག་ཐུགས་ལ་བཅངས་རོགས་གནང་ཞུ་བ་ཡིན། ང་ཚོ་ངོས་ནས་ཡང་སྙན་སེང་ཞུ་གི་རེད། དེའི་སྐབས་སུ་ཡང་ནི་སྐོར་སྲུང་དེ་ནི་སླེབས་བྱས་ནས་ཚང་མ་འཁྱེར་བའི་གནས་སྟངས་དེ་ནི་ཆགས་ན་ཨ་ནི་ཕར་ཚུར་ཅིག་གཅིག་གིས་གཉིས་ལ་ལབ་མ་དགོས་པ་བྱས་ང་ཚོ་དགོངས་པ་རྒྱ་ཆེན་པོ་བཞེས། མ་འོངས་པར་བོད་ཀྱི་རིག་གཞུང་དང་ཧི་མ་ལ་ཡའི་དུས་སྟོན་དེ་གནས་ཆེད་དུ་ང་ཚོ་གིས་འབོད་སྐུལ་ཞུ་འབད་བརྩོན་ཞུ་གི་ཡོད། འདི་ཡིན་དུས་ད་ལོ་ལ་ཡང་ད་ན་ནིང་ནང་བཞིན་དཔེར་ན་ག་ལ་ཕྱི་ལོགས་ལ་ཡང་ཟང་ངེ་ཟིང་ངེ་ཆགས་བསྡད་ན་ཨ་ནི་བཀའ་འཁྲོལ་དེ་སྤྲད་ཁག་པོ་ཆགས་ཀྱི་འདུག་འདི་ཡིན་དུས་དགོངས་པ་བཞེས་བྱས་ཚང་མས་ཀྱི་ཐུགས་ལ་བཅངས་རོགས་གནང་། རྩ་བའི་ད་དོ་བདག་གི་འདིའི་གཅིག་ལ་ཡང་བོད་པའི་སྐད་དུ་ཡོད་སྲིད་ཀྱི་རེད་དེ། འདི་གི་སྤྱི་པའི་གི་ང་རང་ཚོ་གི་པེ་རི་སི་ལས་ཁུངས་ཀྱི་བོད་ཁང་ལ་གྱོང་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་ཞུ་བ་ཡིན། ད་ལྟ་བར་དུ་2022 23་དུ་བ་ལ་ཡང་དེ་འདྲ་ཡོད་མ་རེད་དེ། དེ་ང་རང་ཚོ་བོད་ཁང་ལ་ཡང་བོད་ཁང་གི་ལུང་གི་ལས་བྱེད་ཅིག་གི་གླ་ཆ་དེ་འདུག་བ་ནས་འདུག་གི་ཡོད་རེད། དེ་ནས་33 34 35་ནས་བོད་ཕྱི་ལོགས་ལ་ཡང་མང་དག་བྱས་བྱས་ནང་ལོགས་ཡང་ཡོང་གི་མ་ཚུགས། སྡུག་བསྔལ་ཡོང་དྲགས་པའི་རྐྱེན་བྱས་ནས་དེ་འདྲ་ཆགས་བྱས་ཅིག་ལས་བྱེད་གླ་ཆ་འགྲོ་ཡས་ལ་ཕར་བཞག་དུས། དུས་སྟོན་གྱི་འགྲོ་སོང་ཡང་ཏག་ཏག་འདང་མ་ཐུབ་དཀའ་ངལ་དེ་འདྲ་ཡོང་གི་འདུག་བ། དེ་ཚང་མ་ཐུགས་ལ་བཅངས་རོགས་གནང་ཟེར་ནས་འབོད་སྐུལ་ཞུ་བའི་དེ་རིང་གོ་སྐབས་འདི་བརྒྱུད་ནས་དེ་རིང་རྣམ་པ་ཚོ་གཅིག་པོ་མེད་མཁན་ཆ་ཚང་ལ་ཡང་རྗེས་ལ་ཡང་དབུས་གཙང་ལ་སོགས་ལ་ཡང་འབོད་སྐུལ་ཞུ་ཡ་ཡིན། དེ་རྣམ་པ་ཚོ་ལ་ཡང་དེ་རིང་གཅིག་དེ་རེད། འདི་ལ་གཞན་མཉམ་དུ་དེ་ཡང་ངའི་ཚོགས་པ་ཁག་གི་ངའི་ཆ་ཚང་ཕེབས་ཀྱི་དེ་ཚོ་ཐུགས་ལ་བཅངས་ནས་སྤྱི་པའི་གི་དེ་དག་དགོངས་པ་བཞེས་ནས་ཐུགས་ལ་བཞག་རོགས་གནང་ཞུ་བ་ཡིན། དེ་ནས་མཐའ་དོན་གྱི་ཞུ་ཡ་ལ་ཡ་ང་ཚོའི་གི་ད་སྤྱི་ཟླ་3་པའི་ཚེས་10་གོང་ལ་ང་ཚོ་བོད་མི་སྒེར་ལངས་ཐེངས་67་འདི་ཕར་ད་སླེབས་ལ་ཉེ་བ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པ་ལ་ཡ་ད་ལྟ་གོང་དུ་ང་རང་ཕྱི་དྲིལ་སྐོར་ཚོགས་གཙོ་གསུངས་པ་ནང་བཞིན་རེད། ང་རང་ཚོ་ཆོལ་གསུམ་11་གི་ངོས་ནས་ལས་འགུལ་གལ་ཆེ་ཤོས་དབུས་བོད་མིའི་སྒྲིག་འཛུགས་དང་ས་གནས་ཀྱི་མི་མང་ཚང་མས་ཀྱི་དུས་ནས་དུས་སུ་ཡ། ད་འགན་འཁྱེར་བའི་ཐོག་དུས་ཆེན་གྱི་སྲུང་བརྩི་ཞུ་བའི་དུས་དྲན་སྲུང་བརྩི་ཞུ་བའི་གཅིག་དེ་ད་ང་ཚོ་3་པའི་ཏ་རིག་10་ལ་ཆགས་བསྡད་ཀྱི་ཡོད་རེད། 3་པའི་ཏ་རིག་10་དེ་ང་ཚོ་གི་དེ་ད་ལོ་ལོ་ཅན་ཕྱི་ཟླ་2་པའི་རྗེས་ལ་ཆགས་བསྡད་ཀྱི། ད་ལོ་ཡིན་ནའི་དུས་རྒྱུན་ནས་ང་ཚོ་ཉིན་གུང་རྒྱབ་ཕྱི་བར་ད་ལོ་ལ་ད་རང་ཚོ་གི་གསལ་བསྒྲགས་དེ་ཚོ་གཟིགས་ཀྱི་རེད། དེ་ཡིན་དུས་ཚང་མས་ཀྱི་ཉི་མ་གཅིག་ལ་ཡ་དུས་ཚོད་ཉི་མ། ལོ་གཅིག་ནང་ལ་དུས་ཚོད་ཉི་མ་གཅིག་བློས་བཏང་དགོས་ཡས་ནི་3་པའི་ཏ་རིག་10་ལ་ཆགས་བསྡད་ཀྱི་ཡོད་རེད། ཕྱི་ལོགས་མི་གཅིག་ནས་དྲིས་འདུག 3་པའི་ཏ་རིག་10་ལ་ཁྱེད་རང་ཚོ་དེ་ལ་ཡང་མི་ག་ཚོད་སླེབས་ཀྱི་རེད་ཟེར་ནས། ཁྱེད་རང་ཚོ་དེ་ལ་མི་འབོར་དེ་ཁྲིད་ཡོད་ལ་འོ་ཡོད་རེད། 3་པའི་ཏ་རིག་10་མི་ག་ཚོད་སླེབས་ཀྱི་རེད་དེ། ང་ཚོས་ཀྱི་ཧམ་པ་རྒྱག་བྱས་ཀྱི་མི་3000 4000་སླེབས་ཀྱི་རེད་ཟེར་ནས་ཞུ་གི་ཡོད། ཡིན་ན་དེ་མ་མེད་ནས་ཕ་གི་ལ་ཡང་མི་300 400་ཅིག་མ་གཏོགས་མ་སླེབས་ན་དེ་ང་རང་ཚོ་དེ་ང་ཚང་མ་སོ་སོ་གནོང་གནོང་བའི་རེད། བཟོ་བ་ཐག་པའི་རེད་ཆགས་ཀྱི་ཡོད་དེ། དེ་དགོངས་པ་རྒྱ་ཆེན་པོ་བཞེས། ཆེ་བའི་ཐོག་ནས་དེ་རིང་འདིར་མི་ཕེབས་མཁན་ཚང་མས་ཀྱིས་སོ་སོ་གི་ཕར་ཚུར་གྲོགས་པོ་གྲོགས་མོ་དང་ནང་མི་དང་ཚང་མ་ལ་ཕར་ཚུར་འདིར་ཕྱིན་ནས་ཉུང་ཤོས་ལ་ཡང་ནང་གཅིག་ནས་མི་གཉིས་ཀ་ངེས་པར་དུ་ཕེབས་ཐུབ་ཡ་ལ་ཡ། ཚང་མས་ཀྱིས་ཕར་ཚུར་རྒྱབ་གཉེར་གནང་རོགས་གནང་། ཨ་ནི་རྩ་བའི་གསལ་བསྒྲགས་འདི་ཚོགས་པ་ཁག་ཚང་མས་ཀྱིས་བཏང་གནང་ཡོད་རེད། ང་རང་བོད་རིགས་ཚོགས་པའི་ངོ་དེབ་རེད། ད་ནང་བཞིན་གྱི་དེང་སང་ཚང་མས་ཀྱིས་ཕར་ཚུར་ང་ཚོ་གི་ཁ་བརྡ་འདི་ཕར་ཚུར་ཤེར་ཡག་པོ་གནང་གི་འདུག་དེ་ཚོ་གནང་བའི་ཐོག་ནས་ང་ཚོའི་ཉུང་ཤོས་ལ་ཡང་མི་2000ཙམ་ངེས་པར་དུ་འདིའི་ཉིན་མོ་ཕེབས་མཁན་འཛོམས་ཐུབ་པ་ཞིག་ཚང་མས་ཀྱིས་དགོངས་པ་བཞེས་རོགས་གནང་ཟེར་ནས་ཞུས་པ་ཡིན། འདི་ལས་ཀ་བྱེད་མཁན་ཚོ་གིས་འདིར་ཕེབས་པ་ཞིག་ལས་ཀ་བྱེད་ཀྱི་ཡོད་ལ། མི་མང་པོ་ག་ཚོད་འཛོམས་ཐུབ་པ་ཡིན་ན་རང་བཞིན་གྱིས་ང་ཚོའི་གི་ཕྱི་ལོགས་མི་ལ་ཡང་སྐད་ཆ་བཤད་ཀྱི་དེ་སོ་སོ་སྤོབས་པ་དེ་ནས་སྐད་ཆ་བཤད་ཆོག་གི་འདུག་མ་གཏོགས་མི་ཉུང་རུ་ཉུང་རུ་འགྲོ། ཕ་གིའི་སྤེ་རིང་ལ་སྤང་ལ་ཞེ་དྲག་མི་མང་རུ་མང་རུ་འགྲོ། ཕ་གིའི་ལས་འགུལ་དང་ལས་འགུལ་གལ་ཆེ་ཡ་ལ་ཡ་མི་མེད་པ་ཡིན་ན་ཏོག་ཙམ་དཀའ་ངལ་འདུག་ཟེར་ཞུ་ཡིན། ང་རང་ཚང་མ་འགྲེལ་བཤད་ཀྱི་ཚང་མ་ཕ་གིའི་ཡོད་ལ་ཡ་མི་ཡོང་གི་འདུག་ར། ཁ་སང་ང་ཚོ་གི་པེ་རིས་ཀྱི་ལྷ་མོ་ཚོགས་པ་གི་གཉིས་ཀྱི་དེ་ལ་ལྷ་མོ་ཅིག་གོ་སྒྲིག་གནང་སྟེ་ཉུང་ཤས་ཅིག་རེད་ཤག་ཡང་དེ་ཉིན་མོ་སྤེ་རིང་ལ་སྤང་ལ་ཧང་སང་མི་མང་པོ་འདུག་ཡིན་ན་དེ་ཁོ་རང་ཁོ་རང་འགྲོ་སྟངས་ཅིག་རེད་རེད་བ། དེ་ངས་སྐྱོན་བརྗོད་བྱེད་ཡོང་མེད། ཡིན་ད་ང་ཚོ་དགོངས་པ་བཞེས་བྱས་ནས་སྤྱི་པའི་གི་ལས་ཀ་གལ་ཆེ་རེད་ལ་ཡ་ཚང་མས་གི་ཕྱར་གྲུ་མཉམ་འདེགས་གནང་དགོས་དཔེ་གལ་ཆེན་པོ་འདུག་འདི་ཚོ་གནང་བ་ཡིན་ན་རང་བཞིན་གྱིས་སྤྱི་པའི་གི་ལས་ཀ་ཡག་འདི་ཚོ་ཡ་ད་དུང་ཡང་ཤུགས་ཆེ་རུ་དང་རྒྱ་ཆེ་རུ་འགྲོ་བ་འདི་ཚོ་ཐུགས་ལ་འཇགས་རོགས་གནང་ཞུ་བ་ཡིན། ཨ་ནི་གསུམ་བཅུའི་དུས་དྲན་ལ་ང་ཚོ་ཉུང་ཤོས་ལ་ཡང་མི་2000ལས་ལྷག་འཛོམས་ཐུབ་ཡ་ལ་ཡང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་དགོས་ཆགས་ཀྱི་འདུག་དེ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞུ་བ་ཡིན། ཨ་ནི་མཐའ་དོན་དེ་ང་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་བརྟན་པ་དང་། ཨ་ནི་བོད་བདེན་མཐའ་ཡུན་རིང་གནས་སུ་གསོལ་བ་དང་། བོད་དོན་ཞི་འཇམ་ཞི་འཛོམས་ཡོང་བའི་སྨོན་འདུན་ཞིབ་ཕྲ་ཞུ་བའི་ཐུགས་རྗེ་གནང་།